ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱ་ནག་གི་ཐོག་ལ་སྒོ་ཁྲལ་10%བཀོད་འདོམས་གནང་པ་དེ་དག་ལག་ལེན་འགོ་འཛུགས་གནང་མ་ཐག་རྒྱ་ནག་གིས་དེར་བརྡ་ལན་བྱས་ཏེ། ཨ་མི་རི་ཀའི་རྡོ་སོལ་དང་རང་བྱུང་སོལ་རླངས་དང་མ་བཅོས་རྡོ་སྣུམ། དེ་བཞིན་ཞིང་ལས་ཀྱི་འཕྲུལ་ཆས་སོགས་ཐེ་བའི་དངོས་ཟོག་མང་དག་གི་ཐོག་ལ་སྒོ་ཁྲལ་བཀོད་འདོམས་བྱས་ཡོད་པ་རེད། ཡང་སྲིད་འཛིན་ཊམ་གྱིས་མེག་སི་ཀོ་དང་ཁ་ན་ཌའི་དབུ་ཁྲིད་ཚོ་དང་གྲོས་མོལ་གནང་པའི་ཉི་མ་གཅིག་གི་རྗེས་སུ། ཚོང་དོན་འཐབ་རྩོད་ཀྱི་ཉེན་ཁ་ཆེན་པོ་ཞིག་འབྱུང་ཉེན་ཡོད་པ་དེ་དག་སྔོན་འགོག་བྱེད་ཐུབ་ཡོད་པ་རེད། སྲིད་འཛིན་ཊམ་གྱིས་མེག་སི་ཀོ་དང་ཁ་ན་ཌ་ཡུལ་གཉིས་ཀྱིས་ཨ་མི་རི་ཀའི་ནང་ལ་ཁྲིམས་འགལ་ཕྱི་མི་གནས་སྤོ་བ་དང་ཧྥེན་ཊ་ནེལ་སྨན་རྫས་བཀག་འགོག་བྱེད་ཐུབ་ཀྱི་མེད་པའི་སྐྱོན་བརྗོད་གནང་ཡོད་ཀྱང་། རྒྱལ་ཁབ་དེ་གཉིས་ཀྱིས་ངོས་ལེན་གནང་གི་མེད་པ་རེད། Canada is very tough. They're very, very ཁ་ན་ཌ་དང་མཉམ་དུ་ཚོང་འབྲེལ་བྱེད་རྒྱུར་དཀའ་ངལ་ཆེན་པོ་འདུག་སྲིད་འཛིན་ཌོ་ནལ་ཊམ་གྱིས་ཁ་ན་ཌའི་སྲིད་བློན་ཇ་སི་ཊིན་ཊུ་ཌོ་དང་མཉམ་དུ་ཆུ་ཚོད་2་ལྷག་ཙམ་རིང་ལ་བཀའ་མོལ་གནང་བའི་རྗེས་སུ། ཁ་ན་ཌ་ཡིས་ཨ་སྒོར་དུང་ཕྱུར་1་ལྷག་ཙམ་གནས་པའི་ས་མཚམས་ལས་དོན་གྱི་འཆར་གཞི་འདི་ལ་མོས་མཐུན་གནང་ཡོད་པ་དང་། མྱོས་རྫས་ཧྥེན་ཊ་ནེལ་བཀག་འགོག་བྱེད་རྒྱུར་འགན་འཛིན་མི་སྣ་ཞིག་བསྐོ་གཞག་དང་། དེ་བཞིན་འཇིགས་སྐུལ་བ་དང་རྒྱལ་སྤྱིའི་ཁྲིམས་འགལ་ཉེས་དོན་དང་དངུལ་ཆད་ནག་ཚོང་སོགས་བཀག་འགོག་བྱེད་རྒྱུར་མོས་མཐུན་གནང་ཡོད་པ་རེད། ཨ་མི་རི་ཀའི་གཞུང་འབྲེལ་མི་སྣ་ཁག་གིས་གསུངས་དོན་བྱས་ན། སྔ་ལོ་ཁ་ན་ཌའི་ས་མཚམས་སུ་ཧྥེན་ཊ་ནེལ་མྱོས་བྱེད་སྨན་རྫས་པའུན་43་ལྷག་ཙམ་ཞིག་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པ་རེད། འོན་ཀྱང་། ཨ་མི་རི་ཀའི་ལྷོ་ཕྱོགས་ས་མཚམས་སུ་སྔ་ལོ་ཧྥེན་ཊ་ནེལ་སྨན་རྫས་པའུན་21000་ལྷག་ཙམ་ཞིག་འཛིན་བཟུང་བྱས་ཡོད་པ་རེད། མེག་སི་ཀོའི་སྲིད་འཛིན་ཁ་ལོ་ཌི་ཡ་ཤམ་བོམ་གྱིས་མྱོས་བྱེད་སྨན་རྫས་དང་ཁྲིམས་འགལ་ཕྱི་མི་གནས་སྤོ་བ་བཀག་འགོག་གི་ལས་དོན་ལྟ་སྲུང་བྱེད་རྒྱུར་ས་མཚམས་ཁུལ་དུ་དཔུང་དམག་ཇེ་མང་དུ་གཏོང་རྒྱུའི་ཁས་ལེན་ཡང་བྱས་ཡོད་པ་རེད། She did agree to 10,000 ཁོང་གིས་ས་མཚམས་སུ་དཔུང་དམག་11000་གཏོང་རྒྱུར་མོས་མཐུན་གནང་སོང་། དེ་ནི་གྲངས་འབོར་ཆེན་པོ་རེད། དེའི་བར་ན་ཨ་མི་རི་ཀས་རྒྱལ་ཁབ་དེ་དག་དང་མཉམ་དུ་གྲོས་མོལ་མུ་མཐུད་བྱེད་རྒྱུའི་ཆེད་དུ་སྒོ་ཁྲལ་དེ་དག་ཟླ་བ་གཅིག་གི་རིང་ལ་ཕྱིར་འགྱངས་གནང་ཡོད་པ་རེད། འོན་ཀྱང་། ད་ལྟ་ཐག་གཅོད་མ་བྱུང་བའི་གནད་དོན་མང་དག་ཞིག་ཀྱང་ཡོད་བཞིན་པ་དང་། སྲིད་འཛིན་ཌོ་ནལ་ཊམ་གྱིས་དཔལ་འབྱོར་གྱི་མཇུག་འབྲས་གནོད་ཚབས་ཧ་ཅང་ཆེན་པོ་ཞིག་ཡོང་སྲིད་པ་སྔོན་འགོག་བྱེད་རྒྱུ་དང་། མཐའ་མའི་གྲོས་མཐུན་ཐག་གཅོད་ཞིག་ཡོང་རྒྱུར་རེ་གཞི་གང་འདྲ་ཞིག་གནང་གི་ཡོད་པའི་ཐད་ལ་ནང་དོན་ཞིབ་ཕྲ་ཞིག་ད་ལྟ་ཁ་གསལ་མེད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།